བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་དེ་རིང་ང་ས་ལེ་མོ་སོ་ལས་དེ་ཨ་ནི་སི་ཊེབ་ཅིག་སྟོན་དགོས་བསམ་སི་རྒྱབ་ཁ་ལོ་ནས་ཅིག་འཁྲབ་ཤེས་ར་ཁྱེད་ཚོ་ཅིག་ལྟ་ད། ཨ་ནི་འགྲེལ་བཤད་ཐུང་ཐུང་ཅིག་རྒྱག་ར། ཨ་ནི་འོ་དེ་འདི་ལ་འོ་སོང་ས་ལེ་མོ་སོ་དེ་གཞས་དེ་རྙིང་པ་རེད་ར། ཡིན་ནའི་གཞས་དེ་ཡང་སབ་སི་ཀ་རའི་བར་ཅིག་གིས་སི་ཊེབ་རྒྱབ་ནས་ཅིག་སྟོན་རོགས་གྱིས་ཟེར་ས། དེ་ང་དེ་ང་དུས་ཚོད་རག་མ་སོང་། ད་ལྟ་ད་ངས་ཅིག་སྟོན་བཞག་ཡོད། ཨ་ནི་ས་ལེ་མོ་སོ་ལ་དུ་དང་ཤོས་མིའུ་ཛིག་དེ་ལ་ར་ཨ་འདྲེ་རང་བྱེད་དེ་རེད། མིའུ་ཛིག་དང་ཤོས་དེ་ལ་ད་དཔུང་པ་ཨ་འདྲེ་རྐང་པ་གཅིག་ཨ་འདྲེ་བཞག་ར་ཨ་འདྲེ་བྱེད་དེ་བཞག་རྐང་པ་ཨ་འདྲེ་བྱེད་ར་ཨ་འདྲེ་བྱེད་དེ་རེད། ཨ་ནི་མིའུ་ཛིག་འགོ་ཚུགས་དུས་ར་རྐང་པ་གཡས་པ་ཞིག་ཏོ། དེ་ངས་རྒྱབ་ཁ་ལོ་དུ་ད་གཅིག་པ་ཆགས་པ་ར། རྐང་པ་གཡས་པ་ཆོད་དེ་རྐང་པ་ཡར་བཀྱག་ར། ལག་པ་ཨ་འདྲེ་ཁྲོ་སི་ཡ། གཅིག་ཨ་ནི་དེས་རྐང་པ་མར་འདྲེ་བྱེད་ར། འདྲེ་བྱེད་ཡང་གཉིས། འདྲེ་བྱེད་ར། ཨ་ནི་གཅིག་གཉིས་གསུམ་བཞི་ར། དེ་ནས་མི་ཡག་པོ་ཉན་ད་ར། མིའུ་ཛིག་བརྗེ་པོ་རྒྱབ། མིའུ་ཛིག་བརྗེ་པོ་རྒྱབ་དུས་ད་ར་ཨ་ནི་ལམ་སང་རྐང་པ་གཡས་པ་དེ་ཡར་བཀྱག་ར། ཨ་ནི་ཤོལ་ཌར་མར་དེས་གུག་གུག་བྱེད། བྱེད་ར། དཔུང་པ་གཅིག་གཉིས་ཨེ་འདྲ་བྱས་རྗེས་དཔུང་པ་ཕར་ཚུར་ཨེ་འདྲ་བྱེད་དེ་ར། ཡང་མགོ་ནས་མིའུ་ཛིག་ལིར་འདྲ་གཅིག་རྐང་པ་གཡས་པ་རང་ཡར་འགྲོ་ཡ་རེད། མར་འཐེན། ཡང་ཡར་བྱེད། མར་འཐེན། ཨ་ནི་རྐང་པ་གཡས་པ་ཡར་བཞག་ཨ་ནི་གཅིག་གཉིས་ཨེ་འདྲ་བྱེད་དེ་རེད། འདི་ལས་མིའུ་ཛིག་འགོ་ད་གཞས་འགོ་ཚུགས་དུས་ཙམ་པ་ར། རྐང་པ་གཡས་པ་རང་འགྲོ་ཡ་དེ་ལོ། ང་ཚོ་འདི་ཟུར་ལོ་ནི་ས་ལོ་ནི་ཆབ་ཀྱི་རེད་ཡ། འོ་འདི། ད་ད་ལྟ་ངས་ཀྱི་འདྲི་སྟོན་ར་མ་ཁ་ལོ་ནི། ཨ་ནི་རྐང་པ་གཡས་པ་དང་ལག་པ་གཡོན་མ། ད། གཅིག་ཨ་ནི་ད་སྒོར་གཞས་འཁྲབ་དུས་ཙམ་པ་ད་སྐོར་ར་རྒྱག་གི་འདུག་ར། ཨ་ནི་རྐང་པ་འདི་ཏིས་ཏིས་བྱིན་ཡ་ཡ་ཡ་འགྲོ་ཡ་རེད། ད་ད་ལྟ་ངས་སི་ཊེབ་སྟོན་དུས་ར་ཡ། འདི་འགྲོ་དེ་ཡ་ནི་ད། འདི་བྱེད་དུས་ཙམ་པ་ར། ཨ་ནི་རྐང་པ་གཡས་པ་ལག་པ་གཡོན་མ། གཅིག་གཉིས། ཕར་ལྟ་ཚུར་ལྟ་བྱས་ལོ། རྐུབ་ཏིས་མར་སྟོན་གི་འདུག་གཅིག་གཉིས། གསུམ། བཞི་ལས་ར། བཞི་ལ་བ་ད། ཨ་ནི་རྐང་པ། རྐང་པ་གཡས་པ་དེ་ཡར་བཞག་ད་ལོ། རྐང་པ་བརྗེ་པོ་ཅིག་བརྒྱབ་ར། ཨ་ནི་ལག་པ་དེ་ལམ་སང་གཅིག་གཉིས་གསུམ་བཞི་ལབ་ར། མར་བཞག་ཨ་ནི་ལམ་སང་རྐང་པ། རྐང་པ་གཡོན་མ་དེ་ཡར་བཞག་ཡང་ལག་པ་དེ་ཅུ་ཚར། ཨ་ནི་ཡང་ལག་པ་དེ་ཆོད་ནས་ཕར་གཡོན་མ་ཆོད་ཕར་འགྲོ་ཡ་རེད། གཅིག་གཉིས་གསུམ་བཞི་ལྔ། དེ་ཅུ་ཚར་དེ་བྱེད་དུས་བེན་བྱེད་ཀྱི་བྱེད་ཀྱི་ཡ་ལྔ་བྱེད་རེད། འོ་དེ་བྱེད་ཨ་ནི་དེ་རྗེས་ལ་ར་ཨ་ནི་རེ་བཞིན་སྐོར་ར་ཅིག་རྒྱག་ཤོལ་ཌར་ཡར་མར་བྱེད་རྐང་པ་ཡར་མར་བྱེད་ཡར་རེ་བཞིན་སྐོར་ར་ཅིག་རྒྱག་རེད། འོ་འདི་འདྲ་རང་རེད་ཡ། དེ་འགོ་བཙུགས་དུས་ཙམ་པ་ར་རྐང་པ་གཡས་པ་དེ། རྐང་པ་གཡས་པ་དང་ཨ་ནི་ལག་པ་གཡོན་མ། གཅིག་ཏིས་མར་བེན་བྱས། གཅིག་གཉིས། གསུམ། བཞི་ལ་ས། བཞི་ལ་བ་ད། ཨ་ནི། ལག་པ་འདི་ཆོད་རང་འགྲོ་ཡ་ད། རྐང་པ་བརྗེ་པོ་རྒྱབ། རྐང་པ་འདི་བཞི་ལ་བ་ད་ར་རྐང་པ་འདི། གཡས་པ་འདི་ཡར་བཞག་ལམ་སང་ལག་པ། ལག་པ་འདི་འདི་ནས་ཚུར་འགྲོ་ཡ་ད་ལོ། གཡས་ཆོད་ལ་ཕར། ཏིས་བའུན་སི་བྱས་ཡ། གཅིག་གཉིས་གསུམ་བཞི་ལས་ར་ལམ་སང་རྐང་པ་གཞན་པ་འདི་ཡར་བཀྱག་ཞེས་པའི་ཉིན་གྱི་ཉིན་གྱི་བྱེད་ད་ར། ཨ་ནི། རྐང་པ་གཞན་པ་དེ་རྐང་པ་གཡོན་མ་དེ་ཡར་བཀྱག་ཨ་ནི་ཡར་འདི་ཟེར་ནི། གཅིག་གཉིས་གསུམ་བཞི་ལྔ། ཨ་ནི། འདི་ཆོད་ལ་གཅིག་གཉིས་གསུམ་བཞི་ལྔ་ཆགས་ས། ད་ད་ལྟ་རྐང་པ་གཡོན་མ་ཡར་བཞག་དེ་འདུག་ཨ། ལྔ་ཆགས་ས། ཡང་མགོ་ནས་གཞས་འགོ་བཙུགས་ར། གཞས་འགོ་བཙུགས་རེད་རྐང་པ་གཡས་པ་རང་བཀྱག་གཅིག་གཉིས། གསུམ། བཞི། ལྔ་ལས་ར། ལྔ་ལ་དུ་ལྔ་བྱས་ད་དེ་རྗེས་གཞས་དེ་ལ་ར། ལྔ་ལབ་ར་ཨ་ནི་རྐང་པ་གཡོན་མ་ཞིག་ཏོ། རྐང་པ་གཡོན་མ་ལམ་སང་ཡར་བཀྱག་ར། ཨ་ནི་ལག་པ་ཡར་གཡོན་ཕྱོགས་ལ་ཕར་འགྲོ་ཡ། སེང་གེ་དེ་ཚུར་འགྲོ་བ་དང་པོ། ད་ད་ལྟ་ཡང་རྐང་པ་གཡོན་མ་ཡར་བཞག་འདི་ཟེར་ནི། གཅིག་བའུན་སི་བྱེད། གཅིག་གཉིས་གསུམ་བཞི། ཡང་འདི་ཟེར་ནི་ཡང་གཅིག་གཉིས་གསུམ་བཞི་ལྔ། འདི་རྗེས་ལ་ར་མིའུ་ཛིག་རེ་བཞིན་སྐོར་ར་རྒྱག་འོ་འདི་འདྲ་རེད། སི་ཊེབ་འདི་འདྲ་རང་རེད་ར། དང་པོ་དེ་ལ་འདི་བྱེད་འདི་ཡ། རྐང་པ་གཡས་པ་ཆོད་ནས་གཅིག་གཉིས་གསུམ་བཞི་ལབ། རྐང་པ་གཡས་པ་ཡར་བཞག་གཅིག་གཉིས་གསུམ་བཞི་ཆགས་ས། ཡང་ཁ་ཆུ་དེ་ལམ་སང་རྐང་པ་འདི་མར་བཞག་རྐང་པ་བརྗེ་པོ་རྒྱབ། ཡང་གཅིག་གཉིས་གསུམ་བཞི་ལྔ་ལབ། ཡང་ལམ་སང་ཡང་གཞས་ཀྱི་འགོ་བཙུགས་ར། ཡང་རྐང་པ་གཡས་པ་གཅིག་གཉིས་གསུམ་བཞི་ལྔ། ད་ལན་ལྔ་བྱེད་འོ་ད་འདི་ངས་དེ་ལ་བཞི་བྱིན་པ། ད་ལན་ལྔ་བྱེད། ཨ་ནི་ཡང་རྐང་པ་གཡོན་མ་ཡར་བཞག་ཡང་ལག་པ་ཕར་གཡོན་ཕྱོགས་ལ། གཅིག་གཉིས་གསུམ་བཞི། ཡང་འདི་ནས་ཟེར་ནས་ཡང་རྐང་པ་བརྗེ་པོ་བརྒྱབ་ར། གཅིག་གཉིས་གསུམ་བཞི་ལྔ། ཨ་ནི་འགྲོ་ཡ་རེད་ཡ། གྲངས་ཀ་བརྩི་གི་བརྩི་གི་བྱེད་ད་ནི་གཞས་ཉན་གི་ཉན་གི་བྱེད་ད་ར་ཏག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 ་འགྲོ་རེད་ཡ། འོ་དེ་འདྲ་རང་རེད། ནས་སོང་། ས་སྐྱིད་པོ་གཅིག་དང་སྐྱིད་པོ་གཉིས། ས་སྐྱིད་པོ་གཅིག་འཛམ་ལུང་པ་རེད། ཕ་བླ་མའི་ཆོས་སྐད་ཉན་ས་རེད། ཆོས་འདོད་ད་ཡོད་ན་སྐྱིད་སྐྱིད་རེད། ས་བླ་མའི་སོང་། ས་བླ་མའི་སོང་།